ཡར་འགྲོ་དུས་ལྟད་མོ་ཡོད་རེད། མར་བབས་དུས་ར་དཀའ་ལས་ཨེ་བྱུང་སོང་ར། བབས་པའི་མེད་མེད་ལ་ཞེ་བབས་བབས་ལ། ད་ཡར་འགྲོ་དུས་ལྟད་མོ་ཡོད་རེད། ད་གྲ་སྒྲིག་བྱས་ཏེ་བཞག་སོ་སོ་སོ་ཁུར་ཚང་མ། ལ་པུ་རི་བཟོ་མཁན་དེ་བཀྲ་ཤིས་བློ་ལྡན། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཡང་མིན་ཇ་ལ་ང་ཚོ་འགོ་ནས་སླེབས་སོང་། ད་དེ་ར་ཁ་སང་ང་ཚོ་སྤྲོ་སྐྱིད་གུ་རུབ་མཉམ་དུ་སླེབས་ཡིན་པ། སྤྲོ་སྐྱིད་ཌན་སི་གུ་རུབ་མཉམ་དུ་སླེབས་ཡིན་པ་ང་ཚོ། ད་ད་རེས་དེ་ང་ཚོ་སྤུན་ཀྱག་ཚང་མ་ཡང་ད་རེས་དེ་ནའིཊ་ཀེམ་པིང་བྱས་རེད་ར། ཨ་ནི་ཡང་དེ་འགོ་ནས་སླེབས་ཡིན། ད་དེ་ངས་རྣམ་པ་ཚོ་ལ་སྟོན་རྒྱུ་སྟོན་རྒྱུ་བྱེད་དགོས་ར། ང་ཚོ་དགོང་དག་ད་ལྟ་ད་སོ་མོ་ཁོང་ཚོ་མ་གཞི་སླེབས་མི་འདུག་གཞན་པ་སླེབས་རྒྱུ་རེད་ཤག་ར། ཅོ་ཤོ་ག་དང་ཨ་ཅུང་ཨ་ཅག་མཉམ་དུ་སླེབས་ཡིན་པ་ང་། འཇིགས་མེད་དགོང་དག་སླེབས་ཀྱི་རེད་ར། ད་དེ་ད་ལྟ་ཁ་སང་མི་དཔེ་མང་པོ་འདུག་ད་ལྟ་མི་ཏིས་ཉུང་སུ་འགྲོ་ཤག་རེད་ཤག་ད་ཏིས་ཉུང་སུ་འགྲོ་ཤག་ཁ་སང་ང་ཚོ་སླེབས་དུས་ད་ཨ་མ་མི་ཡ་ཡོད་མང་པོ་འདུག་ར། དེ་ལ་དེ་ཚང་མ་གུར་ཁང་དེ་ཤག་ད་ད་ལྟ་དེ་ཚང་མ་སྟོང་པ་ཆགས་འདུག་ཁོང་ཚོས་ཕལ་ཆེར་ད་རེས་དགོང་དག་ལོག་ཡ་ཡིན་གྱི་རེད་ད། སོ་མོ་ང་ཚོ་ཕར་བསྡད་དེ་ཤག་ངས་སྟོན་དགོས་རྣམ་པ་ཚོ་ལ། Good morning. Good morning. དེ་ད་ཁོང་ཚོ་དེ་སླེབས་ས་ཤག་Good morning. ཨའི་གི་རྣམ་འདྲེན་བེ་བི་ཆུང་། ད་རེས་ད་མི་ཉུང་སུ་འགྲོ་ཤག་ཁ་སང་ད་འདི་ཚང་མ་གུར་རེད་ཤག་པུ་ར་པེག་རེད་ཤག་ཨོ། ད་རེས་ཏིས་ཉུང་སུ་འགྲོ་ད། ད་ད་རུང་ཉུང་སུ་འགྲོ་གི་རེད། དགོང་དག་པོ་ད། ང་བོད་ཇ། ང་བོད་ཇ་འཐུང་ཡིན་སོང་། ང་འདི་ཀབ་ཡོད། བོད་ཇ་ཁྱེར་ཧ། ད་ཅིག་བཟོས་ནས་ཁྱེར་ལེ་ཞོགས་ཀ་ཡང་ཁ་ལག་ཟ་དུས་ཏིས་དགོས་དོ། ང་བཟོས་གོ་ར་མ་སུ། ཨ་ཅག་ཁྱེར་ལ་སི་ར། ང་འདི་ནས་ཏིས་སྤྲད་ཨ་ལེ་མིན་དེ་ག་བཟོས། ང་ད་མིན་དེ་བ་ལི་ད་ཅ་ན་ཉུན་ཁྱེར་ལེ་ཡིན་པ། ད་ངས་ཕ་ཡ་ལ་ལམ་སང་བྷི་རེག་ཕ་སི་ལ་ཇ་རག་པར་ས་ཞུ་ནས། རེད། ཇ་ཡིན། ད་བྷི་རེག་ཕ་སི་ཁྱེར་ལེ་ཤོག་ལབ་ན་ནི་གང་ཡང་། ཉུང་ཁ་ལག་ཇ་བོད་ཇ། ཀུན་ཆུ་རེ་བོད་ཇ་འཐུང་ག་ཨ་ཅག་དེ་ཨ་ཅག་བུ་ཁྲིད་དང་ཨ་ནི་དེ་བཀྲ་ཤིས་ལྷ་མོ་གི་བུ་མོ་རེད་དེ། བདེ་ལྡན་ཟ་མིན། ཨ་ལེ་བདེ་ལྡན། ཁོ་གཉིས་དེ་དེ་དེ་ཤ་ཨ་ནི་ཨ་ཅག་ཀུན་ཆུ་རེད་དེ། སླེབས་མི་འདུག་གསུམ་ལ་འགྲོ་ཆོག་གོ་རེད། དེ་ཚོ་གསུམ་ལ་འགྲོ་འགོ་ཚུགས་མི་འདུག་ལ་ཟིན་ཅེ་ག་བ་ག་བ་གོར་རྒྱག་འོང་མི་ཧ་གོ་མི་འདུག་དང་པོ་ཅོ་ཤོག་འོང་ཟིག་རང་དེ་ཤ། ད། དང་པོ་ཁྱེད་ཚོ་བསྡད་ས་བསྡད་ར། ཨོ། ད་ལེ་འོ་དེ་དེ་ཇ་རག་སོང་། ད་ཇ་འཐུང་ངེར། ཁོང་ཚོ་ཕ་ས་ཕ་ཡུལ་གཅིག་པ་ལ་ནི་གུ་རུབ་ཅིག་ཡོད། 17 18། ཅོ་ཤོག good morning. ཨོ་ལེ་འོ་ད་ཇ་དེ་ཚ་བོ་ཚ་བོ་རག་སོང་ད་དེ། རྣམ་གྲོལ་ཁོང་ཚོ་དེ་བ་ཡོད་འཁྱམ་ཡག་པོ་སླེབས་སོང་ད། གནས་ཚང་མ་བྱས་ནི་ར། ཨ་སོ་མོ། གནས་ཚང་མ་ཡག་པོ་བྱས་ནི་སླེབས་སོང་ད་ལེ། ཨོ་གནས་དཔེ་ཡག་པོ་བྱས་ཡིན་ད། གནས་ཚང་མ་བྱས་ཚར་ཡིན་ད། བསྟན་འཛིན་ལྷ་དབང་དངོས་གནས་ཁོ་ར་གདོང་པ་འོ་སྟོན་མ་སི། good morning བི་ལ་མ་སི། ལ་རེད། སྙིང་རྗེ། ཨོ་ཡ། ད་རེས་བྱས་ནི་ཡག་པོ་བྱས་ད། རེད་སྙིང་རྗེ། ཨ་ཅག་མ་ཏིས་ཁ་འདི་ཚ་མ་སོང་འདི་ཁ་འདི་ཀམ་པི་ལིཊ་བཏང་འདི་པ་གང་། དེའུ་ར་ནི་ཨ་ཅག་དེའུ་ར། ཨོ་དེའུ་ཧོ། དང་བ་ལི་ཁྱོད་བ་ལི་ཨ་ནི་སོ་མོ་གི་བ་ལི་ཁྱེད་དོ་ད་བྷི་རེག་ཕ་སི་ཟེར་ད་ད་ང་ཚོ་ཨིན་རེས་བཞིན་དེ་འདྲ། དེ་ཅོ་ཤོ་བ་ལག་པ་དེ་ཨ་ཅུང་ཆུ་ཆུ་ཨ་ཅག་ང་ལས་ཆུ་ཏིས་ལོ། ཨོ། བཀྲ་ཤིས་བདེ་ལེགས། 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 ཤོ་ག་ལགས་བཀྲ་ཤིས་བདེ་ལེགས། རེད་བཀྲ་ཤིས་བདེ་ལེགས། ཅང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨིན་དྲི་ལེཊ་ག་རེ་ངན་ལ་ད། ལེཊ་ག་རེ་ཆུ་ཚོད་བརྒྱད་པར་ཐོན་གོ་ལེ་ར་གོ་ལི་ལ་ཡིན། བརྒྱད་པར་ཐོན་གོ་མ་རེད་ད་བརྒྱད་པར་དེ་འཛོམས་གོ་ལ་རེད། རེད་ཨ་ཅག་ལེ། ད་ཕའིན་ཕབས་ཀྱི་ར། ཕའིན་ཕབས་ཕའིན་སྒོར་མོ་500་སྤྲད། ད་ཕའིན་སྤྲད་རྒྱུ་ལ་ཞིག་དེ་ཡོད་ལ། ལ་མི་འདི་དེ་ལ་གོ་ཁ་ཅིན་དེ་ལ་ས་ཉེ་ལེན་རྩ་ཁ་ཡག་ས་དང་ཆུ་ཁ་ཡག་ས་ཨམ་ཆི་ལ་དེ་ཡིར་ལེན་པ། ད་མ་ཨམ་ཆི་ལ་ཐོན་ཆ་ཡིན། ཨམ་ཆི་ལ་གདོང་པ་ཧུ་དེ་ད་ཞག་མོ་གདོང་པ་པེ་ཀ་ཤི། ང་ད་ཅད་ནི་ཡོད་ས་ལིག་ར་མ་ཤེས་ནི་ཐོན་ལིག་རེད། བ་ལེ་ས་བ་ལེ་ས་ཨ་བོ་མཉམ་དུ་ཡིན་ས་ཀུན་གྱི་ས་ཨོའི་དེ་དེ་དེ་ལེགས་སོ་ད། ད་དེ་དེ་ལེགས་ད་དེ་དེ་ཁོང་ཚོ་ལེགས་སོ། ཨོའི་དེ་དེ་ལེགས་སོ། བཀྲ་ཤིས་བདེ་ལེགས། འདི་མོ་ཊ་སུ་ག་ཅི་རེད། འདི་རྒྱབ་དང་འདི། རྒྱབ་པ། ཁོང་ཚོ་འདི་བྱུག་དང་། འདི་གི་དྲོད་སྐྱེ་ངའི་ཀེམ་ར་ཨོན་བྱེད་ར། རྒྱབ་ལ་ཅིག་དྲོད་འགྲོ་གི་འདུག་འདི་གི་བཀྲ་ཤིས་བདེ་ལེགས། ཨོ་ད་དེ་དཀོན་མཆོག་རྒྱལ་མཚན་ཁོང་ཚོ་ད་ལྟ་དེ་གུར་རྒྱག་བསྡད་ཤག་ད་ང་ཚོ་སླེབས་རྒྱུ་འདུག་ཚང་མ་གུར་རྒྱག་བསྡད་ཡོད། འདི་ཨ་ཅོ་ཀོང་ཇོ་རི་ཀ་ཅིག་ཁུར་རེད། ཨ་ཅོ་ཀོང་ཇོ་ཁུར་འདི་ད་ཉིན་གསར་པ་ཉོས་རེད་ར། དེ་ཆེན་པོ་ད་ཉིན་དེ་ཆུང་དྲགས་འདུག་ལ་ས་དེ་དེ་ཆེ་དེ་ཉོས་རེད། འདི་སོམ་ལ་རི་ཁུར་རེད་ད་དེ། ང་ཚོ་ཚང་མ་ཁུར་རྒྱག་འགོ་བཙུགས་ཡིན་པ། ད་ནི་མི་ཕྱེད་ཀ་སླེབས་རྒྱུ་རེད་ད་དེ་ནི། ཨོ་ད་ང་ཚོ་ད་ལྟ་དེ་དཀྱིལ་མ་དེ་ལ་ར་གུར་ཨེ་འདྲ་ཆེན་པོ་ཅིག་རྒྱག་རེད། ཨ་ནི་གཡས་གཡོན་ལ་ང་ཚོ་ཨེ་འདྲ་བྱས་ད་ད་ལྟ་ང་ཚོ་གུར་རྒྱག་བཞིན་པ་ཡིན་པ། ཨ་ནི་ད་ལྟ་མི་ཕྱེད་ཀ་ད་སླེབས་རྒྱུ་རེད་ར། ཨ་ནི་དེའི་ས་ཆ་སྟོང་པ་དེ་ཅོ་ཤོ་བ་ཚོ་ཤིབ་བྱས་ར། ཨ་ནི་དེ་ཕ་ཇོ་དེ་ལ་ང་གུར་རྒྱག་དགོས་བསམ་སི་ར། ཅོ་ཤོ་ཨེ་འདྲ་འོར་དོན་དེ་ཤི་དེ་གུར། ཡིན་ན་མི་ལང་གི་ར་ད། ཡིན་གྱི་འགྲིག་ད། འགྲིག་ད། ཨེ་མེ་ཏྲི་ལེ་སོ་ད་དེ། ཏེ་ཏྲོ་ལེ་སོ། ཨོ་བྱམས་པ་བཀྲ་ཤིས་ཁོང་ཚོ་སླེབས་སོ་ད་དེ་གྲྭ་ལོག་སེ་ནི་ད་རེད། དཀོན་མཆོག་རྒྱལ་མཚན་ཡི་ལམ་ཁ་འདི་ཆེ་དེ་ཤ། ཨོ་སྤྱན་སྔ་སླེབས་སོ། ཁྱེད་ཀྱིས་བཤད་པའི་སྙིང་གཏམ་རེ་རེ། ང་ཡི་སེམས་ཀྱི་མེ་ཏོག་གྲྭ་ལོག་སེ་ནི་ཁྱེད་ད་ཁོང་ཚོ་ཞོགས་པའི་སྔ་བོ། ཁྱེད་རང་དྲན་པའི་ལོ་འདི། ཆུ་ཚོད་ག་ཚོད་ཕྱིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཆུ་ཚོད་ག་ཚོད་ཐུག་ཞོགས་ཀས་ཁོང་ཚོ་ཚུར་འདུན་པ་འཐེན་དང་ཁོ་ལོ་པན་ཅར་ཆགས་ས། ཨ་ནི་ཞོགས་ཀས་སྔ་བོ་དེ་པན་ཅར་བཟོ་མཁན་མི་འདུག་ཨ། ཁོ་འགོར། ནང་ཟེ། ཡོང་ཡོང་ལས་ས་དེ་ཡོང་ཡོང་། ཡོང་ཡོང་མེག་ལོར་ནས་སླེབས་རེད་གམ། ཆུ་རྒྱག་འགྲོ་ཡ་ཡིན། ད་དེ་ར་ཚ་བ་ཡོད་ཚི་གནམ་གཤིས་ཡོད་ཚ་བོ་འདུག་ར། ད་ཆུ་རྒྱག་འགྲོ་ཡ་ཡིན། ཁ་ཤས་ཆུ་རྒྱག་འགྲོ་ཚར་སི་ར། ད་ཨ་ཅག་ང་གཉིས་ད་ལྟ་འགྲོ་ཡ་ཡིན། འདི་ཉིན་གཅིག་ལེན་པ་འོན་ཏེ་ཆུ་རྒྱག་འགྲོ་མེད། ད་ད་ལྟ་འགྲོ་ཡ་ཡིན་པ། ཚད་པ་ཡོད་ཚ་བོ་ཚ་བ། དེ་བྱམས་པ་བཀྲ་ཤིས་སྤྱན་སྔ། དེ་དེ་ཚང་མ་ད་ཆུ་རྒྱག་འགྲོ་ཡ་ཞིག་དེ་ད་ལྟ། ཨ་མ་ག་འདྲ་སེ་གོ་ནི་ལ་ད། ང་གདོང་པ་ཡ་དཀར་པོ་དེ། ཨ་མ་དཀར་པོ་དཔེ་འདུག་ཨ་མ་ཡིན། དེ་ནས་སོ་ལགས་ཤིག་ཁྱོད་རང་ག་ཞིག་སོ་ལགས་ཤིག་ཁྱོད་རང་ག་ཞིག་སོ་བསྟན་ད། སོ་གོ་འགྲོ། སོ་ལགས། ད་མ་ཆུ་རྒྱག་ཆུ་ཟ་འགྲོ་ཡ་ཆུ་རྒྱག་སྟངས་ད་ཤིང་མེད་ད་ཡིན་ནི། ད་ཆུ་ཟ་འགྲོ་འོ་བསམ་ས། སུའི་མིང་ཤིང་མེད་ང་ལབ་པ། ང་པ་ལེ་ལ། ལ། ཆུ་རྒྱག་འཛུལ་རྒྱུ་རེད་ད་ཁོ། ཨ་དེ་མེད་ད། ནང་ཟེ་ལྷ་གི་ཁོ་ཚོ་ཤིང་ཏོག་བ་དེ་ཤི། ཨ་ཆུ་ཆུ་ཆུ། ཨ་ཆུ། ཨ་མ། དེ་བྱམས་པ་བཀྲ་ཤིས་ཤོག་དེ་བྱམས་པ་བཀྲ་ཤིས་ཁོང་ཆུ་རྒྱག་ད་ང་ཚོ་རྒྱག་ན་ཤེས་གོ་མ་ར་ཆུ་ནང་འཛུལ་བསྡད། ཁྱོད་ཚོ་རྒྱག་ཐུབ་གོ་ར་ནི་ཆུ་རྒྱག་དོ། ང་ཚོ་རྒྱག་ན་ཤེས་གོ་མ་ར་ཆུ་ནང་འཛུལ་བསྡད་ཆོག་ཞིག་རེད། རྡོ་ཁྱི་གི་རྡོ་ཆེན་པོ་ཆེན་པོ་ཡོད། ཨ་ལེ། ད་སྤྱན་སྔ་ལེ་འོ་ལ་སི་ཏེ་སྤ་ཤི་ཡ་བྱམས་པ་བཀྲ་ཤིས། སྤྱན་སྔ་ལེ་འོ་ལ་སི། དེ་ད་ལེ་སྤྱན་སྔ། དེ་སྤྱན་སྔ་ཡག་པོ་གི། ད་ཏཱས་འགོ་བཙུགས་ཚར་ཤག་དེ་མི་ཚང་མ། ད་ཡང་དེ་ཏཱས་པར་ཊི་འགོ་བཙུགས་ཚར་ཤག་ཚང་མ། ཚང་མ་ཏཱས་ཟིན་བསྡད་དེ་ཤག་ང་ཚོ་ཆུ་རྒྱག་ལེ་ཡིན་པ་ད་ལྟ། ཁོང་ཚོ་ཏཱས་པར་ཊི་མ་ཤག་ཁོང་ཚོ་ལྷོད་ལྷོད་བྱས་བསྡད་དེ་ཤག་བཀྲ་ཤིས། ཁྱོད་ཏཱས་སེ་མེད། ཏཱས་སེ་མེད། ཏཱས་སེ་དགའ་བོ་མེད་ཞེ་ར། ཡག་པོ་རེད་ད། ཏཱས་སེ་དགའ་བོ་མེད། གཞས་འཁྲབ་པའི་དགའ་བོ་ཡོད་ཀྱི་ད་ལྟ་གོ་གཞས་འཁྲབ་གོ། ད་ཚང་མ་རྩེ་དེ་ཤི་དེ། ཁ་ལག་ཟ་ས་ཡིན་ད། ཁོང་ཚོ་འདི་ཚེ་འདི་དང་དཀྱིལ་མ་ལ་འུར་ཚོ་རྒྱན་སྒོར་གཞས་འཁྲབ་བསྡད་འོར་ང་ཚོ། ཁ་ལག་དེ་རེ་ཌི་བྱེད་དེ་ཡོད་རེད། चिकन। ये क्या है सब्जी? Mix veg. और འདི་དཱལ་རེད་ཤག་ད་ལྟ་འདི་འབྲས་བཟོས་རེད་ཤག་ཨན་ཏིས་གོ་རེ་རེད་ཤག་འདི་ཨེ་འདྲས་བསྡད་ཡོད་ད་ཚང་མ། ཏཱས་འདྲ་བོ་ཟེར་ལྷོད་ལྷོད་བྱས་བསྡད་ཤག་ཚང་མ། ཡ་རེད། ད་ལྟ་བཙལ་ཡོད། ད་ལྟ་བམ་པར་ཆ་རེད། ད་ལྟ་བམ་པར་ཆ་རེད་ལེ། བམ་པར་ཆ་རེད། བམ་པར་ཆ་མར་ཁ་ལ་ཟ་ཟ་རེད། ཨ་ལེ་ཟ་ཟེ། ཨ་ལེ་ལེ་ལེ། འོ་དེ་ལ་གོང་ཆེན་པོ་རེད་ཤག་ཡ། ང་ཚོ་གསུམ་ཙམ་ཤོག་འོ་དེ་ཟེ་ཁྱེད་རང་གཉིས་གསུམ། མི་གསུམ་གཅིག་བཙལ་ཤོག་པ་མ། དཀོན་མཆོག་མཁྱེན་ཟེར་ཁྱོད་རང་འགྲོ་ཡོང་མཉམ་དུ་ལ། ཁྱོད་རང་མཉམ་དུ་འགྲོ་ཡོང་། ཁོ་ཡང་གའིཌ་ཡག་པོ་བྱེད་ཀྱི་ཡོད་རེད་ད། དེ་དཀོན་མཆོག་མཁྱེན་ཟེར་ངོ་ར་སུ་ལེན་ནི་གའིཌ་ཡག་པོ་བྱེད་ཀྱི་རེད། ད་དེ་ལེཊ་རེད་ལེཊ། ཇོ་ལོན་འགྲོ། आज བསྟན་འཛིན་ལེཊ། Too late. Too late. ཨེ་འདྲ་ཁ་ཆེན་སྐོར། ག་རེ་ཡིག་ཆ་དང་འགྲོ་རེད། གེས་སྒུག་བསྡད་པ་གེས་མེད་ན་གེས་གནས་དེ་ཡ། གེས་ལེ་སེ། ཤི་མི་ཤི་སྐོར་སོང་གེས། ཨ་ལེ། འདི་ལས་པུ་ར་ཚ་ནས་ཡོང་ཡིན་པ། ཨ་ཧ། ཨེ་ནི། ཨ་ནི་ང་ཚོ་ནི་ཨ་བསྟན་འཛིན་སྒུག་བསྡད་ཡིན་པ། ཕྲེན་ཚང་མ་ལ་ལའིཀ་ཨེན་སབ་སི་ཀ་རའིབ་བྱེད་རོགས་གནང་ཅང་རོ་མ་ལ། འོ་འདི་ལ་ཡིན། ལ་སེ་འོ་འདི་ད་འདི་མེན་རོ། འོ་འདི་རེད། འདི་གལ་ཆེ་ཤོས་རེད། རེད་འོ་འདི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་གཟུགས་པོ་ཅག་ཡག་པོ་གནང་རོགས་གནང་། ལེ་ད་ལེ་ཀྲུ་རམ། མི་ཚང་མ་མི་འདི་མོ་ཊ་མར་བབས་སུ་ར་ཡ། ད་རྫ་དུས་ག་ལ་ཡོང་ས། ད་རྫ་དུས་ཨ་བ་ཡ། ད་ང་འཇིགས་མེད་ལ་ཡིན་ར་མོ་ཊ་གང་ཤར་ལ་ཡིན་ལ། ཡང་འཇིགས་མེད་ཤར་མ། ད་འཇིགས་མེད་ཡང་འདི་མ་སྟེར་རེད་ད་ཡ། ག་རི་ཡང་གུ་རུ་འདི་གི་གང་གང་ཤར་ན་ཡིན་འདི་ཡོད་མ་རེད་ཡ། འཇིགས་མེད་ལ་ཡིན་ར་མོ་ཊ་མ་ཁྱི་མ་ཡོད་གང་ཤར་ལ་ཡིན། འཇིགས་མེད་ད་ཨམ་ར་གུ་རུ་རེད་པ་ཡིན། འཇིགས་མེད་ད་ཁ་ལས་ང་། ད་འོ་དེ་མ་ལ་མ་ཞིག་ཡང་ཡིན་མདོག་མདོག་ཅིག་མང་ག་བཏང་འགྲོས་ཅོ། འཇིགས་མེད་ད་འདི་དགོང་དག་དེ་ལས་ཡར་བབས་མར་བབས་ཅིག་འཇིགས་མེད་ད་སྐྱ་ཡ་ཅིག་ད་ད་མར་འདུག་ར་ཡ་ད་ད་བེག་ཅིག་སྐྱ་ཡ་ཅིག་དེ་ཅིག་ང་འུ་ར། ད་ང་ཚོ་མར་སྟོན་ཏོ་ད་ད་འོ་ཡ་མར་ག་རེ། ཡར་འགྲོ་དེ་ལྟད་མོ་ཡོད་རེད། མར་བབས་དུས་ར་དཀའ་ལས་ཡོད་བྱུང་སོང་ར་པ་པེ་མེ་མེ་ལ་སྐྱེ་པབ་པབ་ལ། ད་ཡར་འགྲོ་དེ་ལྟད་མོ་ཡོད་རེད། ད་ཡར་འགྲོ་དུས་ཡ། ཁོ་རེ་འདི་རྒྱབ་ལོགས་འདི་པི་བྱམས་པ་བཀྲ་ཤིས་པི་གི་དང་འོང་དེ་ལ། དེ་ཅོག་ལུང་འགྲོ། དེ་ཁོང་ཚོ་ཕི་གི་པི་གོ་རེན་ཅོ་དེ་ཅོག་ལུང་འགྲོ་རང་དེ་སའིཌ། དེ་པི་ན་དེ་པི་དེ། དེ་དེ་དེ། ཕི་གི། གུ་རུབ་དེ་རེད་ད་ང་ཚོ། ད་གུ་རུབ་ཚང་མ་དེ་དེ་དེ་ཡོད་ད་དེ་ཚང་མ་བི་ཟི་རེད། སྤྲད་ད་བའི་སིང་གལ་ལེས་དེ། མའི་གོ་ནས་སྤྲད་ད་སིང་གལ་ལེས་ལེ། ད་ལྟད་མོ་གོ་ཚོ་བར་ད། ཁུར་ཡོད་མེད་པའི་ཁུར་ཁུར་ས་ཆ་ལེ། དེ་དེ་ད། ས་ལ་སུ་དེ། ས་མ་རེད་ས་ལ་མ་རེད་ད་སི་པན་ཞིག་ངོ་ངོ་སོང་། སི་པན་ངོས་རེད། ཨ་ནི། སི་པན་ཞིམ་པོ་ཞིག་ངས་ནང་ནས་བརྡུངས་ནས་ཁྱེར་བ་དེ་དངོས་ཡོད་གཅིག་པོ་རེད། ད་ཁ་ལག་འདྲེས་ཚར་འདུག་ད། ཁ་ལག་ཨལ་མོ་སི་རེ་ཌི་ཡིན་ཟེར་རེད། རེ་ཌི་ཆགས་ཚར་ས། མི་ཚང་མ་གྲོད་ཁོག་ལྟོགས་དེ་ཤི། འདི་ག་རེད། ཡི་གེ་བ་ཡ། འདི་དྷ་ནི་ཡ་བཀྲུས་སོང་ད་དྷ་ནི་ཡ། ཨ་ཆ་དྷ་ནི་ཡ། ཁ་རབ་ཆགས་རེད་ས་དེ་ར། ཨོ་ང་ཏྲིས་ཏྲིས་ཏྲིས། ཆ་བོད་ཆ། ཨ་བསྟན་འཛིན་ཁྱེད་ལས་རྒྱུ་དེ་ར། བསྟན་འཛིན་ཁྱེད་ལས་རྒྱུ། ཁྱེད་ས་མཐོང་བའི་བུ་མོ་མཛེས་མ་འདི། ང་ཡི་སྙིང་ལ་བདག་ཅིག་བརྒྱབ་ནས་ཕྱིན་སོང་། ཁོང་གིས་ང་ལ་ལྟ་བའི་རྣམ་འགྱུར་དེ། ཨ་ཙི་ཙི་ང་ཡི་སེམས་པ་ཁྱེར་སོང་། ཁོང་གིས་ང་ལ་ལྟ་བའི་རྣམ་འགྱུར་དེ། ཨ་ཙི་ཙི་ང་ཡི་སེམས་པ་ཁྱེར་སོང་། སེམས་པ་ཁྱེར་སོང་། སེམས་པ་ཁྱེར་ ཁྱེར་སོང་མང་པོ་མ་སོང་། སེམས་པ་ཁྱེར་ན་ང་ཚོ་མཉམ་དུ་བོར་ཨོ་དེ་འཇིགས་མེད་སླེབས་སོང་། ད་འཇིགས་མེད་སླེབས་སོང་། འཇིགས་མེད་ལས་ཁུངས་ཁྲོད་ནས་སླེབས་ད་དེ་ལ། ད་ཁོང་ཚོ་ཚང་མ་དེ་སྐྱིད་པོ་བཏང་འདུག་ད་འདི་རྟ་རྩེད་དེ་ཤག་རྟ་རྩེད་བཟོ་ཡ་མི་འདུག་རན་རན་རྩེ་བ་ལ། ད་དེ་རན་རན་ནི་རེད་ཟེར། ད་དེ་རྩེད་མོ་དེ་ཡིན་དེ་ཞིག་སྙིང་རྗེ་མོ་ཞིག་ཡོད་ས་རེད་དེ་ཡང་། མི་ཚང་མ་ཡ། རྩེད་མོ་ཡོད་ས་རེད། གད་མོ་ཤོར་ཡ་རྩེད་མོ་དེ་མེད་ཤག་མི་ཚང་མ་ཡར་ལངས་ལབ། ཚང་མ་ཡར་བཞེངས་རོགས་གནང་དང་སྐུ་མཁྱེན་ད། ཚང་མ་ཡར་བཞེངས་རོགས་གནང་དང་། Ladies and gentlemen, please. འདི་གང་ཚ་ཨའུ་ཊི་རེད། འདི་གང་ཚ་ཨའུ་ཊི་རེད། དེ། ད་ལྟ་དེ་བཞིན་ཐོན་ཞིག་ སྒམ་པོ་ཡོད་ཆུང་ཆུང་འདུག་ད་ལྟ་སི་ཀིན་ད་ལྟ་ཐོག་ཧོ། ཆུང་ཡིན་མི་འདུག་བ་ཆེན་པོ་འདུག་ཧ་གི། ཨ་ཀེ་ཤེ་བ་ལ་ཨ་ཅེ་ཉི་མ་ཡིན་ན། ཏམ་བོ་ལ་ཟེར་རེད། ཐུག་པ་དགོང་དག་ཞལ་ལག་ཐུག་པ། ཅོ་ཤོ་དང་ཨ་ཅུང་ཆུ་དེ། ཐུག་པ་ཨ་འདྲ་ཆ་ཤི། ཞིམ་པོ་དེ། ང་འཇིགས་མེད་ཐུག་པ་དེ། ཚང་མ་ལ་good morning། ད་ང་ཚོ་དེ་ཉི་མ་གཉིས་པ་དེར་ད་ཞོགས་ཀས། མི་ཚང་མ་དེ་ད་ཇ་འདྲ་བོ་ཞིག་འཐུང་འདྲ་བོ་དེ་དེ་ཤི། ཚང་མ་good morning། Good morning, good morning། གཉིད་ཡག་པོ་ཁུག་སོང་ཚང་མ། དཔེ་གཉིད་སྐྱིད་པོ་དཔེ་ཁུག་སོང་། ང་ཚོ་ད་ཅི་ད་ཆུ་ཚོད་2་པ་རེ་ཞིག་ལ་ཉལ་ཡིན་པ། ཨ་མ་ཞོགས་ཀས་སྔ་པོ་ལངས་ཡིན་ཟེར་རེད། ཞོགས་ཀས་སྔ་པོ་ལངས་ཡིན། ད་ང་ཚོ་ནམ་རྒྱུན་དུ་སྔ་པོ་ལངས་ཀྱི་ཡོད་རེད། ཨ་འདི་ཧེ་བིཊ་ཆགས་ཏེ། ཨ་ཡི་གེ། སྔ་པོ་ལངས་ཡིན། ཨ་ནི་ཤོ་ལོན་འགྲོ། གཉིད་སྐྱིད་པོ་ཁུག་སོང་། གཉིད་སྐྱིད་པོ་ཞིག་བྱུང་། ས་ཆ་ལོགས་ཀ་ཅིག་ལ། ཀེམ་པིང་ག་འདྲས་བྱུང་སོང་དགོང་དག་ཀེམ་པིང་ཡག་པོ་བྱུང་སོང་། རྣམ་པ་ཚོ་སྒོར་གཞས་དང་དེ་འདྲའི་ཚགས་ཚུད་པོ་ཡག་པོ་ཞིག་བྱུང་། སྒོར་གཞས་འཁྲབ་མཁན་མང་པོ་མི་འདུག་ཨེ་ནི། པད་མའི་སྒྲོལ་ག་འདྲས་བྱུང་སོང་། གཉིད་ཡིན་རེད་རོ། ཁོ་དངངས་སྐྲག་རོ་སྐྱེས་ཏེ་སོ། ཐེངས་མ་དང་པོ་སྐོར་ན་ཉར་རོ། ཞོ་ཞོ་ཡ་ཡ། ཞོ་ཞོ་མི་དེ་རྒྱ་གར་གྱི་རྡོ་ཞུ་འདུག་བསམ་སོང་། ད་ཐོག་ཐོག་ལེ་འདུག་ར། ད་ཀྱ་ཀྱ་ཕྱིན་ཆུ་ཚོད་ཐོ་རངས་སོ་ཆུ་ཤི་ད་ཆ་ག་སི་ལ། པིའུ་གི་ཌོ་པིང་བྱེད་དེ་ད། པིའུ་ཆབ་གསང་བཏང་སྟེ་ད་ཡ་གུར་ག་ཏོག་ཏོག་ང་ཚོ་འདི་གུར་གང་ལ། མ་རེད། ང་རང་ཚོ་ཉལ་ས་གུར་ག་ལ། ཨ་ལེ། ཐོག་ཐོག་ལ་ནི་མི་དེ། ཨ་ལེ། ཨ་ཅག་གཉིད་ཡག་པོ་ཁུག་སོང་། གཉིད་ཡག་པོ་ཁུག་སོང་ན། གཉིད་ཡག་པོ་ཁུག་གཟུགས་པོ་ཐང་ཆད་དེ་ར་ཆུ་ཅི་ད་ཆུ་ཉལ་ཨ་ནི། ད་དུང་རོགས་པ་ཡོད་ན་ད་བདེ་པོ་བསམ་སོང་ག་ཨ་ནི་ཆུ་ཡག་ཆུ་ག་རེ་མི་ང་ཞེ་བ་ཅི་ལ་ཨ་ནི་ང་ཚོ་དེ་ཕྱིན་པ་ག་རེ། ཨ་ནི་ཨམ་ཆི་ལགས་འགྲོ་ནས་ལོག་སོང་། ཇེ་ནེ་རེ་ཊར་ཨོཕ་བྱས་སོང་། ཨ་ནི་ཕའི་ནལ་ཉལ་ཡིན་བད་གོ་ར། ཡང་འདི་མ་བྱན་ཨ་ཁུ་འབྲུག་རྒྱལ་རེད་དོ། མ་བྱན་ཨ་ཁུ་འབྲུག་རྒྱལ་རེད་ཤག Good morning། གཉིད་ཡག་པོ་ཁུག་སོང་དགོང་དག་ཁུག་མ་སོང་། ཌིའུ་ཊི་རེད་ཤག་ཌིའུ་ཊི། ཨ་ནི་སྲུ་མོ་good morning། Good morning། ད་ཡིན་ན་གཉིད་ད་འོ་ན་ཁོ་ར་ག་འདྲས་ཤོར་ན་ཧ་གོ་མ་སོང་། མ་ཉལ་བ་ད། གཉིད་ཤོར་ས་དེ། བྷི་རེག་ཕ་སི་ཊི་ག་རེ། པུ་རི་ཨ་ནི་ཨ་ལུ་ཏར་ཀ་ལི་ཨ་ནི་ཇ་ཨ་ནི་ཀོ་ཧྥི་ཊི། ཀོ་ཧྥི་ར་འདུག་འདི་ག་རེ། ཨ་ལེ་ཇ་རེད་དོ་ཇ། ཨ་འདི་ཨ་ཁུ་འབྲུག་རྒྱལ་རེད་ཤག་མ་བྱན། ཐའི་ཀོ་རི་འདི་བཟོས་རེད་ཤག་ག་རེ་བཟོས་རེད་ཤག་ཨ་ཁུ་འབྲུག་རྒྱལ། ཐའི་ཨ་ལུ་ཕ་རའི། ཨ་ཡ་གི། ཐའི་ཨ་ལུ་ཕ་རའི་རོ། ཐའི་ག་ཅི། རྒྱ་ག་ཅི་འདི་མ་རེད། ཐའི་ཐའི། ཐའི་ག་ཅི། ཨ་ཡ་གི། མ་བྱན་དམིགས་བསལ་བེང་ཀོག་ནས་སྐད་བཏང་ཡོད་རེད། ང་ན་གཉིད་དང་མི་འདུག་གཉིད་དང་མི་འདུག་གང་ཞིག་ནས་ཉལ་སོང་ཁྱོད་རང་ད་དང་པོ། མ་ཀ་ལི་ཁ་འདུག་ར། ཐ་རི་མི་འདུག་ར་ཡིན་ང་། ང་མི་འདུག་ ཀོ་ཧྥི་ཞིག་འཐུང་ཨེ། ང་ཀོ་ཧྥི་འཐུང་ན་མ་ཤ་རྒྱུ་ཆགས་ཀྱི་མ་རེད། ཤ་ཞིག་འཐུང་། ད་འགྲིག་མ་རེད་འདི་གམ། འཐུང་མ་ར། ཤོ་ཤོ་གར་སུ་དེ། ཇིན་ཇར། ཇིན་ཇར་ལེ་མོན། ཇིན་ཇར་ལེ་མོན་ཞིག་འཐུང་ད། ཨ་ཡེ། འཐུང་ཡོད་དོ་ཡིན་པས། བྷི་རེག་ཕ་སི་ལ་པུ་རི་བཟོ་མཁན་དེ་བཀྲ་ཤིས་བློ་ལྡན་རེད་ཤག་ཨ་འདི། ལྟ་ངན་ལྟ་ངན་ཁྱོད་ཡིན་ཟེར་རེད། ང་འདི་རེད། ཨ་ལུ་ལ་ཚ་དྲོད་དུ་ཁྲོམ་ལྟ་ངན་རེད། ང་ཏེ་ལྟ་ངན། དེ། པུ་རི་བཟོས་དེ་ཤག་ད་དེ་འདི་གང་། ཨ་ནི། པུ་རི་བཀྲ་ངན་དེ། བཀྲ་ཤིས། མ་བྱན་འདི་ག་ནས་སྐད་བཏང་ཡིན་ལ་ད། ད་ཅིང་འདི་བེང་ཀོག་ར། འདི་ག་ནས། མ་ག་གི་ནང་ལ་ཆུང་ཆུང་ཞིག་བསྟན་འོང་བསམ་སོང་། ང་ཚོ་བ་ལི་བཟོ་མཁན་བྱས། བ་ལི་བླུག་མཁན་བྱས། པུ་རི་བཟོ་མཁན་བྱས། ཚང་མ་དམག་མི་ཡིན། དམག་མི་ཟུར་པ། ཁོ་རང་ཚོ་དམག་མི་རྐྱང་རེད། ཨེགས་དམག་མི་རེད། ཇོ་ལུ་ཀྲུ་དམག་མི་རོ། ད་རེས་འདི་པུ་རི་འདི་མཆོད་ན་ཉི་མ་གང་གྲོགས་གཏོང་མ་རེད། བཀྲ་ཤིས་དམག་མི་རེད། ཨ་ནི་ལོ་འདི་ཁོ་རང་ཡི་དམག་མི་རེད། ཁྱོད་ག་རེ། ང་འདི་རེད། རམ་ཤམ། རམ་ཤམ་དམག་མི་རེད། འདི་པུ་རི་ཨ་ཊ་འདི་བྱེད་མཁན་འདི་བསྟན་འཛིན་བྱས། སྒྲོན་གསལ་བྱས། རྣམ་གྲོལ་རེད་ཤག་ད་ཁོ་རང་ཚོ། པུ་རི་བཟོ་མཁན་མི་མང་པོ་འདུག་ད། མི་གསུམ་བྱས་མི་དྲུག་འདུག་ད། ཨོ་ཞོག་ཁོག་ཞོག་ཁོག་བཟོས་ས་ར། ཞོག་ཁོག་ཨའུ་འབྲུག་རྒྱལ་བཟོས་མ་རེད། བེང་ཀོག་ནས་ཤེབ་སྐད་བཏང་རེད། ཞོག་ཁོག་བཟོ་མཁན། ཐང་ཆེན་གྱི་རང་ཅག་ལོག་འགྲོ། ཨའུ་འབྲུག་རྒྱལ། ཨའུ་བཟོ་མཁན་བཟོ་ན་ཡག་པོ་བཟོས། ཉམས་མྱོང་ཡག་པོ་རེད། ཨའུ་འབྲུག་རྒྱལ། ཨའུ་འབྲུག་རྒྱལ་ཡག་པོ་ཡོད། པུ་རི་ད་ཡིན་དེ་ཡག་པོ་བཟོས་འདུག་ད། ད་ཁོ་ཚོ་པུ་རི་ཡག་པོ་བཟོས་འདུག་ད། པུ་རི་ད་མང་ཆེ་ཨེགས་ཨར་མི་རྐྱང་རྐྱང་རེད། ཨེགས་ཨར་མི་ཡོད་ས་དེ་ད། ཨེགས་ཨར་མི་རེད། ད་ཁོ་རང་ཚོ་སུམ་ཆ་འདི་རོ། དམག་མི་རོ། ཨེགས་ཨར་མི། ཨེགས་ཨར་མི་ཚང་མ་ཡག་པོ་དེ་རེད། ཨ་ལུ། གོ། ཨོ་རེད། ཡག་པོ་བཀྲ་རེད། ཡུ་ཊུབ་རྒྱ་གར་ལ་མོ་ག་ཡི་ད་ག། ད་ངས་པུ་རི་བཙོང་མཁན་ཞིག་ལ་ཞེ་པོ་ཁྲིམས་སར་ད། རེ་ཌི་རེ་ཌི་རེ་ཌི་པུ་རི། ང་ལ་ཧོ་ཐུག་པ་ཏིས་ལུ་ད། བྷི་རེག་ཕ་སི་རེ་ཌི་རེད་ཤག་ད་དེ། ད་མི་ཚང་མ་བྷི་རེག་ཕ་སི་མཆོད་རེད་ཤག་སི་པེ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 ། བསྟན་འཛིན་སི་པེ་འདི་སི་པེ་ཤལ་རོ། སི་པེ་སི་པེ། ཨ་མ་ང་ཐུག་པ་ཨེ་འདྲ་མང་མེད། ང་པུ་རི་བཟས། ཚ་དྲོ་མི་གིར་ད། དང་པོ་ཐུག་པ་ལྷག་མ་འདི། འདི་ན་བཏུང་། བཏུང་བཏུང་། ཐུག་པ་ཅིག་མི་ཡེ་ཐུག་ཨེ་ལས། ཨོ་ཚང་མ་ཞོགས་ཇ་ཉོ་གནང་གོ། ཧེ་ལོ། ད་ད་ལྟ་ང་ཚོ་རིལ་བཟོས། ཨ་ནི་ཁོ་ཚོ་དེ་ཏ་སེ་དེ་ས་ཏ་སེ་ང་ཚོ་རིལ་བཟོས། ད་ཁོ་ཚོ་ཚང་མ་དེ་ཡར་སྡོད་ཀྱི་འདུག་ང་ཚོ་ཁ་ལག་ཉིན་གུང་ཁ་ལག་ཟ་ས་ན་ཕར་ལོག་འགྲོ་ཡ་ར། ནང་ལ་ལོག་འགྲོ་ཡ་རེད། ད་ལྟ་འབྲས་དང་དཱལ་བཟོས་ཤག་སྐྱོ་པོ་སྐྱོ་ར། ཨ་ནི་ད་ལྟ་ཁོ་ཚོ་དེ་ད་ཅི་ཚང་མ་གི་གུར་ཡར་བསྡུས་ཚར། ད་འཇིགས་མེད་གཞི་ནས་གུར་བསྡུ་རྒྱུ་རེད་ཤག་ད་ལྟ་གུར་བསྡུ་ཡ་ལྷག་ཤག་གཞན་པ་ཚང་མ་དེ་དང་པོ་འདི་ཚང་མ་གུར་རྒྱག་ད་ཚང་མ་བསྡུས་ཚར་ད། ཅོག་ལུང་གྲུ་ད་ལྟ་འདི་ང་མཉམ་དུ་རིལ་བཟོས་དེ་ར་འོན་ཏེ་ལེགས་ཆར་སྙིང་རྗེ་དེ་གཞི་ནས་གུར་བསྡུས་དེ་ད། དེ་བསྟན་འཛིན་དེ་རོགས་པ་ཚང་མ་གུར་བསྡུས་ཚར་ཤག་ད། ཅོག་ལུང་གྲུ་ང་གཉིས་རིལ་བཟོ་ག་འགྲོ་ར་འོན་ཏེ་ལེགས་ཆར་ར་ཅོག་ལུང་གྲུ། ད་རིལ་དེ་རྣམ་པ་ཚོ་ལྟ་ན། རིལ་གཞས་ཡག་པོ་ཞེ་པོ་ཅིག་ཅང་རུ་མ་ལ་མཉམ་དུ་ཡོང་གི་ཡོད། རྣམ་པ་ཚོ་སྤྲོ་པོ་ཅིག་ཟེར་རོགས་གནང་། ད་རྒྱ་གར་ཤེར་ད་ཡ་རིལ་རྒྱ་གར་པི་ཅ་ཤེར་རེད་དེ། ད་དེ་ཨ་ནི་ཅིག་མི་ནི་མོ་ཊ་ཕྱེ་དེ་ཤག་ད་དེ་མོ་ཊ་ཕྱེ་དེ་ཤག་ཨ་ནི་གུར་ཚང་མ་ཡར་བསྡུས་ཚར། ད་མི་ཚང་མ་ང་ཚོ་ངས་དེ་ཅོག་ལུང་གྲུ་གུར་ལྷག་ཤག་ཨ་ནི་ང་རང་ང་ཚོ་གུར་ལྷག་ཤག་ད། ཨོ་ཉིན་གུང་ཁ་ལག་རེ་ཌི་རེད་ཤག་ད་ཉིན་གུང་ཁ་ལག་ཨོ་ཁེ། ཉིན་གུང་ཁ་ལག་རེ་ཌི། ཞལ་ལག་ཁ་ལག་ཚ་བོ་ཚ་བོ། འབྲས་བཟོས་ཤག་སུས་བཟོས་རེད་ད་འབྲས་སྙིང་རྗེ། འབྲས་བཟོས་ཡིན་པ། འབྲས་བྱས་དམག་མི་པུ་རི་ལྷག་ཤག་དམག་མི་པུ་རི། ཨོ་ཨ་ནི་བེང་ཀོག་གི་ཨ་ལུ་ལྷག་ཤག་ཨ་ལུ་ལྷག་ཨ་ནི་སྲི་ལང་ཀ་ག་ཅིག་ད་ལྟ་ཚལ་དེ་བཟོས་རེད། སྲི་ལང་ཀ་ག་ཅིག་ཨ་ནི་དཱལ། ནེ་པཱལ་གི་དཱལ་རེད། ཨོ་ད་ང་ཚོ་ལ་སི་ཊི་རེད་ཁྱེད་ཀྱི་ཁ་ལག་ནེ་པཱལ་གི་དཱལ་འདི། ནེ་པཱལ་གི་དཱལ་འདི་གལ་ཆེན་པོ་རེད། ལ་སི་རེད། དཔེ་སྐྱིད་པོ་བྱུང་སོང་། ཉི་མ་གཉིས་རིང་ལ་ཨ་པ་པ། འདི་ཁ་ལག་དང་གུཌ་བའི་ཁ་ལག་ ད་དཱལ་ཅིག་ཟ་ར། ནེག་སི་ང་ཚོ་ཨིན་ཌི་ཨོར་ག་ནའི་ཛི་བྱེད་མཁན་ཡོད་ན་དཔེ་དགའ་བོ་བྱུང་ས་རེད། ད་ནེག་སི་ཡང་སུ་ཡིན་ན། ད་ཀུ་ཅོ་ཁྱེད་ཚོ་རང་བྱེད་ན་འགྲིག་གོ་རེད་ད་ཡ་ར། འོ་དེ་ད་ང་ད་ལྟ་ཐེངས་མ་གཅིག་ཕྱི་རྒྱལ་འགྲོ་ནས་སླེབས་དགོས་བྱེད་ཀྱི་རེད། ཨ་ནི་འོ་འདི་ཡིན་ད་ཡིན། བཤད་ནི་གང་ཡོང་འདི་ད། བི་ཟ་རག་ཤོག་ལ། བི་ཟ་རག་ན་འགྲིག་གོ་ར། རེད། ང་ཕྱི་རྒྱལ་འགྲོ་ནས་མ་སླེབས་ཟིན་ད་ཡིན་ད་བཤད་ནི་གང་ཡོང་འདི་ད། ར་བོ་བ། वीजा मिलने दो, फिर आ जाएगा। फिर आएगा ऐसा पार्टी बार बार लस। बार बार आएगा। ཨ་ལུ་མི་ཆེ་ཤི་ཨ་ལུ་མི་ཆེ་ཤི། གར་ས་དེ་གར་ས་ཤྲི་ལང་ཀ་གི་ཅིག་ས་ཅིག་བཀྲ་ཤིས་བཀྲ་ཤིས། བེང་ཀོག་གི་མ་བྱན་དེ་ལས་ལ་ཆུ་ད་ཅི་བཀྲ་ཤིས། བེང་ཀོག་མ་རེད། མ་ལེ་ཤི་ཡ་འདྲ་བོ་འདུག་ད། ཨའོ་དེ་མ་ལེ་ཤི་ཡ་འདྲ་བོ་འདུག་ཨོ་ད། པར་ཊི་རྫོགས་སོང་། ད་དེ་ཆར་པ་རྒྱག་ས་དེ་ཏག་ཏག་ཁོ་རང་ཆར་པ་རྒྱག་གི་འདུག་ད་ང་ཚོ་དེ་ནས་ཡང་མོ་ཊ་བཏོན་འགྲོ་དེ། ཆར་པ་རྒྱག་གི་འདུག་ཆར་པ། ག་ས་སྤུན་ཀྱག་ཚང་མ་གི་པིག་ནིག་དཔེ་སྐྱིད་པོ་བྱུང་སོང་ལ། སྐྱིད་པོ་བྱུང་བ་དང་ནང་བཞིན་ར་ཨ་ནི་ང་རང་གི་འགྲོ་སོང་བཏང་བ་ནང་བཞིན་ཁོང་ཚོ་སྐྱིད་པོ་བྱུང་ན་ང་རང་སེམས་པ་དགའ་བོ་བྱུང་སོང་ལ། ཚང་མ་ལ་སྐྱིད་པོ་བྱུང་ནས་ནི་ང་རང་དགའ་བོ་བྱུང་། ད་སྤུན་ཀྱག་ཚང་མ་མ་འོངས་པ་ལ་མི་འདས། ཚང་མ་གཅིག་གིས་གཅིག་གི་མི་འདས་ག་རེ་དཀའ་ངལ་ཅིག་འཕྲད་ནས་རོ། ཕར་ཚུར་རོགས་པ་བྱེད་འགྲོ་གི་ད་ག་རེ་ཡིན་ནའི་དཀའ་ངལ་འཕྲད་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་གལ་ཆེན་པོ་རེད་ལ་འདི་ཞུ་ཡིན་སྤུན་ཀྱག་ཚང་མ་ལ། ཨོ་ཚང་མ་ད་ག་རང་ཡིན། སྤུན་ཀྱག་གི་གུ་རུབ་འདི་གི་མིང་ལ་སྤུན་ཟླ་གླིང་ལ་ནི་བཏགས་བཞག་ཡོད་རེད། ལྷན་རྒྱས་མཁྱེན་གྱི་ཡོད་ཀྱི་རེད། ཚང་མ་སྤུན་ཟླ་གླིང་། ཅིན་ཅེ། ཨོ་ཚེ་རེད་ཚེ་རེད། ང་ཚོ་ཚང་མ་སྤུན་ཀྱག་ཚང་མ་འཛོམས་ནས་དགའ་བོ་ཞེ་དྲག་བྱུང་སོང་། ཨེ་འདྲ་ཡང་སེ་ཡང་སེ་འཛོམས་མེད་རང་མི་ད། རེད། ཚང་མ་སོ་སོ་མི་ཚེ་ནང་བྲེལ་བ་ཚ་བོ་ལས་ཀ་མང་པོ་བྱས། སྐྱིད་པོ་བྱུང་སོང་། རེད། ད་ས་ནི་དཔེ་ཡག་པོ་འཛོམས་སོང་ཚང་མ། ཨ་ནི་འགོ་ནས་ཡང་རྗེས་མ་ཡང་རྗེས་མ་ལོ་འགོ་ནས་ཡང་བསྐྱར་འཛོམས་མེད། མོ་བཱའི་བཱའི་ལབ་དེ་སྙིང་རྗེ། ཨ་ནི་གི་ཨ་ནི་གོ་དོན་བཏང་གི་ར་ཡ། ཨ་ནི་གོ་བཅུ་བཏང་གི་ར། ཨ་གོ་བཅུ་ཞུ་རེད་ད། ཨ་ཅང་རི་མོ་ཅེག་ཅག་ཞུ་ད། འདི་ད་སོ་མོ། ཚང་མས་སྨོན་ལམ་ཡོད་རེད། སོ་མོ་ཚེ་རིང་པོ་དེ་སྨོན་ལམ་ཡོད་ད། སྨོན་ལམ་ཡོད་ད། ད་ག་ཤེད། སྐུ་ཚེ་རིང་། དཀོན་མཆོག་རྒྱལ་མཚན་ཁོ་རང་མོ་ཊ་རེད་ད་འདི། དཀོན་མཆོག་